Hello ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to my channel. Okay, ད་ད་ལྟ་ག་ལ་ཡིན་ལ་བ་ཡི་ལ་ཤོག་གལ་སྲིད་ཁྱོད་ཚོ་ངེད་ཀྱི་ཆེ་ནལ་ལ་གསར་པ་ཡིན་པ་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ད་ད་ལྟ་གཞི་ནས་བསམ་བློ་རུ་འཁོར་གྱི་ད་སབ་སི་ཀ་རའི་བར་དེ་མང་བཏང་གི་འདུག་དེ་ཨེག་ཊིབ་བདེ་བོ་འདུག་བསམ་ཡ་ཤག་ཙམ་ཟིག་ད་ཨེག་ཊིབ་ད་བདེ་བོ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 ་འགྲོ་བསམ་ནི་ཡ། ད་ཧ་ཅིག་ཅིག་མི་འདུག་ཀོན་ཊེན་ཊི་ཡོད་ད་ར་ཡ་ཨེ་ཌིཊ་བྱེད་མ་ཐུབ་རྒྱུ་རོ། ད་ཅིག་ཡོད་ད་ལེ་ཛི་ལབ་ན་ལེ་ཛི་ལབ་འོ་རེད། ད་དུས་ཚོད་མི་འདུག་ལ་དུས་ཚོད་མི་འདུག་ལབ་ན་ཡ་ཨར་ཚོ་ཞིག་ག་རེ་ཟེར་ན་སོ་སོ་འདོད་པ་ཡོད་རྒྱུ་ལས་ཀ་ཅིག་བྱེད་འོ་ན་ཡ་དུས་ཚོད་སྟོན་ར། འོ་འདི་འགྲོ་རེད་ཡ་ད། ད་རིང་ང་ག་བྱས་ཡིན་ལབ་ན་ངའི་བི་ཌི་ཡོ་ཐུང་ཐུང་ཞིག་བཟོ་དགོས་བསམ་སོང་། ཨོན་ལའིན་ཤོ་པིང་བྱས་པ། ད་ཀོ་བིཌ་2019 20 21 22 སོང་ཨ་མ་ལོ་གསུམ་བཞི་ནང་ལོགས་ལ་གུང་སེང་ཐེངས་དང་པོ་འགྲོ་རྒྱུ་ཡོད། འོ་དེ་ད་མ་འགྲོ་སྔོན་ནས་ད་ག་སེ་ཝིན་ཊར་དགུན་ཁའི་གི་ཤོ་པིང་ཆུང་ཆུང་ཞིག་བྱས་པ། འོ་འདི་བྱེད་དགོས་བསམ་སོང་། ད་ལྟ་ཆུ་ཚོད་ག་ཚོད་ལ་ཡོད་ཁྱོད་ཚོ་གཡུར་ཕྱིན་མར་དགོང་དག་མཚན་གྱི་ཆུ་ཚོད་10་དང་ཕྱེད་ཀ་རེད་ཤག་ད་ལས་ཀ་ནས་སླེབས་ཚར་ཟིན་པ། ཨོབས། ལས་ཀ་ནས་སླེབས་ཚར་ཟིན་པ། ལས་ཀ་ནས་སླེབས་ཨ་ནི་ད་དེ་དགོང་དག་ཉལ་དེ་གཉིད་དེ་ཕྱི་རུ་ཤོར་གྱི་འདུག་ཨ། འོ་འདི་གི་ཨ་ནི་ཤར་ཏུ་ཤོར་ལ་དུས་ཚོད་འདི་བེད་སྤྱོད་བཏང་ནས་ཅིག་བྱས་བཞག་གོ་བསམས། ད་ད་རིང་ཞོགས་ཀས་སླེབས་སོང་ལས་ཀ་མ་འགྲོ་ཡོད་ཡ། འོ་འདི་གི་ཞོགས་ཀས་སླེབས་སོང་ངས་གང་ཟག་ཨོ་པན་བྱས་པ། ཨོ་པན་བྱས་ངས་ཨ་མ་ད་རིང་ཨ་མ་ད་རིང་ཞོགས་ཀས་ནང་ལ་ཡོད། འོ་འདི་གི་ངས་དེ་ཁ་ཕྱེ་ནས་ཨ་མ་ལ་སྟོན་པ། ཡིན་ནའི་ཙག་ཙག་རྐྱང་འདུག་རེད་དེ། འོ་འདི་མ་གཏོགས་གཞན་པ་ནང་ལོགས་ཅ་ལག་ཚང་མ་རང་འཇགས་ཡོད་རེད། ད་ད་ལྟ་དེ་ངའི་ང་ཡོད་ཀ་ལར་ཚང་མ་ཡོད་འདྲ་བོ། ང་རང་ཡིན་ད་པིང་གྱོན་ད་གྲང་མོ་འདུག་ད་ད་ལྟ་ང་ཚོ་ད་དགུན་ཁ་འགྲོ་ར་གནམ་གཤིས་གྲང་མོ་འདུག་ད་འདི་ད་ལས་ཀ་ལས་ཚང་མ་བཏུམ་བསྡད་ར། འོ་འདི་ད་ད་ཅིག་སིའུ་རུ་དེ་ཊ་རའི་བྱེད་པ་ད་ལྟ་གོ་ར་ག་རེ་ཡོད་མེད། འདི་ནི་ང་ཡི་ཤིན་ནི་ང་ཡིན་པ། གང་ཟེར་ན་ཁོ་ཚོ་མགྱོགས་པོ་འབྱོར་གྱི་འདུག་ད་ང་ཚོ་དུག་ལོག་འགྲོ་ཡོད་ན་སི་ཛན་སི་ཛན་གྱི་དུག་ལོག་འགྲོ་དགོས་ཡོད་ན་ད་ཡང་དེ་ཡང་འདི་བྷྲེན་ཌེ་བྷྲེན་ཌི་འགྲོ་ད་གོང་ཆེན་པོ་ཆེན་པོ་རེ་ཉོས་ན་ད་དངུལ་འཕྲོ་བརླག་འགྲོ་རེད་ད། འོ་འདི་ཤེན་འགྲོ་ཆ་བཞག་ན་ཚང་མ་ཨེ་ཕོར་ཌེ་བལ་ད། འོ་འདི་ཡན་ངས་འདི་ནས་མགྱོགས་པོ་མགྱོགས་པོ་ཉོས་ཡ། ད་ལྟ་གུང་སེང་འགྲོ་ཡ་གི་ད་དུག་ལོག་དུག་ལོག་དེ་ཅིག་ཉོས། ཨ་ནི་མང་ཆེ་དགུན་ཁ་ཅིག་འགྲོ་རེད། འོ་འདི་རེད། ད་དང་པོ་དེ་ལ་དེ་ནས་ག་རེ་ལབ་ན། ངའི་ནའིཊ་སུཊ་ཅིག་ང་ཡོད། དེ་ཉིན་ནས་ངའི་གྲོགས་མོ་ཤོད་རེད། མོ་ནང་སླེབས་ས་མཚམས་མཚམས་ནང་ལ་བསྡད་ག་སླེབས་ཡོད་དགོང་དག་ད་ཝིག་ཨེན་ཌི་དེ་བ་ལ་ཡ། མོ་གིས་ནའི་ཊི་ཡོད་སྙིང་རྗེ་མོ་གྱོན་ཤག་སྔོན་མ་ནི་ང་ནའི་ཊི་ཉོ་ཉོ་ཉོ་བསམ་ས་ར་གང་ཞིག་ད་དགོས་བསམ་གི་བསམ་གི་མཚམས་མཚམས་དྲན་པ་ཅིག་འགྲོ་དང་འགྲོ། མོ་སྙིང་རྗེ་མོ་གྱོན་ཤག་ངས་བལྟས་པ་མོ་ག་ནས་ཉོས་ཡིན་ལབ་པ་ཤེན་ནས་ཉོས་ཡིན་ལབ་སོང་། ཨ་ནི་ནང་ལོགས་ལྟ་དུས་ནག་རོ་འགྲོ་འདུག་ཡ། འོ་འདི་རེད་དང་པོ། ཀ་ལར་ལྟ་ལ་ད་ཁྱོད་ཚོ་གེས་བྱེད་ཚད་གྱུར་ཀ་ལར། པིང་ལས་ཅོ། ཧ་ཤི་ད་ང་པིང་དགའ་བོ་འགྲོ་ཅོ། པིང་ག་འགྲོ་ལ་ན་བྷ་རའིཊ་ཚོ་ད་ཁ་ལར་ད། ཚོན་ཁྲ་དེ་ག་རེ་ནས་སྐྱ་འགྲོ་བྱེད་ཅིག་སྙིང་རྗེ་མོ་འགྲོ་ཤི་ད་འོ་འདི་གི་ཡ། ད་ནའི་ཊི་འདི་ང་ཡིན་ཏེ། ཕུལ། གང་ཟླ་བ་ཕུལ་ཡ། དེ་སྐོར་ངས་གྱོན་དགོས་ར། ཏན་ཏན་ལན་ཤོ་དེ། འདིར་ཤི། དེ་འཇམ་པོ་ཡོད་དུ་ཡ། ཏིས་ཅིག་ཁ་ལག་ཏིས་ཅིག་རིང་དྲགས་རྒྱུ་ར་ཤི་ནས་ཏག་ཏག་འགྲོ་དེ་རེད་ཤི། ཨ་འདི་རེད་ཤི། དེ་འོ་ཐུ་འཇམ་པོ་འཇམ་པོ་འགྲོ་ཆེ་ར། ཁ་ཤས་སྙིང་རྗེ་མོ་འགྲོ་སུས་ད་བི་ཌི་ཡོ། དུག་ལོག་ཉོས་ཚར་རྒྱུ་ལམ་སང་གྱོན་པ་ན་ད་ཨ་འདྲ་གི་སི་ཀིལ་འགྲོ་མིན་ད། ད་ད་རིང་ཐེངས་དང་པོ་ཊ་རའི་བྱས་པ་ཉོས་ཚར་རྒྱུ་དེ་ཁ་ཐུག་ཁ་ཐུག་མདུན་ལ་གྱོན་འགྲོ་ཡ། ད་གཞན་པ་དེ་ཚོ་ཐེག་རེད་ཤོག་ར། དེ་ནའི་ཊི་འདི་རེད་ཤི་ང་ཡོད་ན་འགྲོ་སུས། འཇམ་པོ་བདེ་བོ་ཡོད་དུ་ང་ཞིག་དེ་ཨེག་སི་ཊ་ར་སི་མོལ་རེད་ཡ། ཨེག་སི་ཊ་ར་སི་མོལ་ནས་སའི་ཛི་འདི་འགྲོ་རེད་ད། ཡིན་ནའི་དཔེ་བདེ་བོ་འདུག་འཇམ་པོ་འཇམ་པོ་འགྲོ་ཡ། ཁྱེད་འགྲོ་ཤི་དེ། འོ་འདི་བྱས། ད་གཉིས་པ་དེ་ལ་ངས་ག་རེ་ཉོས་ཡིན་ལབ་ན་ཅ་ལག་མང་པོ་དེ་ཉོས་མེད། ད་ཁ་ཤས་ཤིག་ཉོས་པ། ཡང་འདི་ག་རེ་ཞིག་ཀ་ལར་པིང་འདུག་ད། ཀ་ལར་པིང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 ་ཁ་ཤོར་ད་ཚང་མ་པིང་ཞིག་དེ་ག་ལབ་ན་ང་ཕྱི་ཟླ་6་པ་གི་ཟླ་མཇུག་དེ་བ་ལ་ང་ཚོ་ལས་ཀ་བྱེད་རོགས་བུ་མོ་ཅིག་ཆང་ས་རེད་ཡ། ཆང་ས་རེད་ཁོང་ཚོ་ག་ཅིག་ཐིམ་དེ་བ་ལ་འདུག་ཐིམ་སྙིང་རྗེ་མོ་ནས་བཟོས་ད། ཐིམ་པིང་རེད་འདུག་ཡ། ཚང་མ་པིང་འགྲོ་རེད། པིང་ཤེཌ་ག་རེ་གྱོན་ན་འགྲིག་གོ་ལབ་ཤག་འོ་འདི་གི་ད་ཁ་སང་ད་ཁ་ལོ་བསྡད་མ་ཚུན་ད་འོ་ར་བསྡད་མ་ཚུན་ནས་ཅིག་ཉོས་ཡ། ཡིན་ནའི་ཨ་འདི་ནག་འགྲོ་ད་འགྲོ་མ་ཟིན། ཌི་ཛའིན་ད་ནག་འགྲོ་སི་ད། ཡིན་ནའི་ང་སའི་ཛི་དེ་ང་ཆེ་རེད་ཤག་དེ་ཨ་འདི་བཞག་དེ་མཇིང་པ་ལ་ཨ་འདི་བྱས་འདི་མ་གཏོང་པ་ཡོད་རྒྱུ་བཞག་ཨ་འདི་རེད། ཚང་མ་པིང་པིང་པིང་འགྲོ་རེད་ཤག་རིང་ཐུང་འདི་པུས་མོ་བར་ལ་འགྲོ་ཡོད་ཡ། འདི་འགྲོ། འདི་རེད། ད་འདི་ད་འདི་ཆེ་དྲགས་ཤག་ངེད་ཀྱི་ཨེག་སི་ཊ་ར་སི་མོལ་ང་ན་ཏག་ཏག་འདུག་ངའི་སི་མོལ་ང་ད། སི་མོལ་རེད་ཤག་འདི་གི་ཏིས་ཅིག་ཏིས་ཆེ་རེད་ཤག་ནི་རེད་དཔེ་ཀིའུཊ་འདུག་ད། འདི་སིན་ཐུ་རུ་འགྲོ་ད་མར་ཤ་འདི་འགྲམ་ད་ན་འདི་འགྲོ་ད་ཡིན་ནི། རེད་དཔེ་ཀིའུཊ་འདུག་པེ་ཊརན་སྙིང་རྗེ་མོ་འདུག་དབྱར་ཁ་གྱོན་གི་རེད་ན་རོ་ཤ། རེད་ཏིས། རེད་རྒྱུ་ཆ་འདི་རེད། འདི་ཡག་པོ་འདུག་འདི་གི་རྒྱུ་ཆ་ལོག་རེད། འདི་ཅིག་ཡོད་ཨ་སིལ་ཀི་རོ་ཅིག་ང་ཚོ་འོན་ཆུ་བོད་པ་ཅིག་ཆོ་འོན་ཆུ་བཟོས་དུས་ཅིག་ཡོད་འོན་འདི་གི་འདི་རོ་ཞིག་འདུག་ཡ། འདི་ད་མ་གྱོན་གོ་ར། འདི་སའིཛ་ཨོ་ཝར་སའིཛ་འགྲོ་ལ་འདི་ཅིག་ཆེ་རེད་ཞིག་ནས་ཡང་ལུས་འགྲོ་གྱོན་ན་དབྱར་ཁ་དེ་ཀིའུཊ་ད་ཆང་ས་ལ་དེ་འདི་གྱོན་དུས་ས་མ་རེད་ཡ། ད་གནམ་གཤིས་གྲང་མོ་ད། ངས་ད་དངོས་གནས་འདི་སྒང་ལ་ལོང་ཀོཊ་པིང་གྱོན་འགྲོ་བསམ་ས། ཡིན་ན་ད་འདི་དབྱར་ཁ་གྱོན་བྱས་ན་དགའ་སར། འོ་འདི་ཆེ། ད་དེ་མ་ལུག་ལུག་ཆོག་ར་ཡ་ལས་ཀ་ཐལ་བ་ར་ཡ་བི་ཌིའོ་བཟོས་ས་ཚང་མ་ནང་ལོགས་ལུག་འགྲོ་ར། འོ་འདི་རེད། གོང་ཚད་ཚང་མ་ཏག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 ་འགྲོ་རེད་ཤག་ཨེ་ཕོར་ཌེ་བལ་འགྲོ་རེད། ཨ་ནི་གཞན་པ་གཅིག་ག་རེ་ཉོས་ཡོད་ལབ་ན། ང་ཨ་འདྲ་རོ་དགའ་བོ་ཡོད་ཡ། ཁྱོད་ཚོ་དོ་སྣང་བྱུང་ཡོད་རྒྱུ་རེད་ཡ། ང་དབྱར་ཁ་མང་ཆེ་ཨ་འདྲ་རོ་གྱོན་རྒྱུ་ཡ། ད་འདི་དགུན་ཁ་ར་དགུན་ཁ་གི་ཀོ་ལར་ཉོས་པ། ང་དངོས་གནས་ཨ་འདྲ་རིང་པོ་དགའ་བོ་མེད་ད་ར། ངས་ཁ་ཅིག་ནས་བྱས་ན་ཧམ་རིང་པོ་ཉོས་འགྲོ་ཡ། ཇིན་སི་གང་ལ་གྱོན་ན་འགྲིག་པ་རེད། གོས་ཐུང་ག་རེ་གང་ལ་གྱོན་ན་འགྲིག་པ། དབྱར་ཁ་གྱོན་ན་ཡང་འགྲིག་ད། འོ་འདྲ་འགྲོ་དེ། འདི་རྒྱུ་ཆ་ཡག་པོ་འདུག་རྒྱུ་ཆ་ད་གོང་ལ་པ་ཡི་ད་ཏག་ཏག་རེད་ཤག་ཡིན་ཆ་ས་ཀ་ལར་དཀར་པོ་གཅིག་དང་ཨ་ནི་ལྗང་གུ་གསུམ་ཉོས་པ། འདི་རྒྱབ་ཀྱི་རི་ཕི་ལེག་ཤན་འདི་ཡིན་ཟེར་འདི་ཅོག་ཙེ་ཞིག་འདུག་འདི་ལྗང་གུ། ཁ་ཕྱིར་ལྟ་འདི་ཤོག་ལྗང་གུ་ཡ་ལྗང་གུ་ལྗང་གུ་ཚོན་མདོག་འདི། ཁྱེད་ཚོ་ཞིག་མཐོང་དེ་ནས་གནའ་འགྲོ་དུས་ཡ་དེ་ཚང་མ་ངས་སའིཛ་སི་མོལ་ཉོས་པ། སི་མོལ་འདི་བྱས། ཨ་ནི་ནག་པོ། ནག་པོ་དང་དཀར་པོ་ཡོད་དེ་གཉིས་ནི་ངས་དཀར་པོ་ཉོ་རྒྱུ་དེ་ང་བདེ་པོ་མི་འདུག་ཡ། དེ་ངས་བཟོ་ལྟ་དེ་ཡག་པོ་རུ་མཐོང་སོང་ད་གྱོན་གྱི་ར་བཞིན་བསྡད་རུ་ཡ། ཨ་ནི་འདི་ནག་པོ། འོ་དེ་ཚོ་གསུམ་ནང་ལོགས་གྱོན་འགྲོ་ཉོས་པ། དེ་ཚོན་མདོག་གསུམ་དེ་བྱས། དེ་ནས་ནེག་སི་ཊི་དེ། ཚང་མ་གྱོན་རྒྱུར་བསམ་ཡ་ཞོ་གུ་དེ་ཞོ་ལས་ཞོ། ཙིང་ཙིང་། ད་ལག་ལེན་ལམ་སང་ཕི་རེ་ཤ་ཨབ་ཅིག་བྱས། ཨ་ནི་ཇུས་འགྲོ་ཞིག་བཏུང་ཡིན་ཡ། ད་དགུན་ཁ་ར་སུབ་འགྲོ་བཏུང་ན་ཞིམ་པོ་ཟེར་ཏེ་ཡང་ཆིལ་ཆ་རང་ནི་འདི་བྱེད་ནི་འཁྲུངས་མི་ད་བཏུང་ནི་འགྲོ་ད་ཟ་ནི་འགྲོ་འཁྲུངས་མི་འདི་ཡ། ཡང་སྤྱི་བཏང་གི་ཕོ་བ་ལ་ཡག་པོ་ཡོད་མ་ར། ང་ཚོ་ལས་ཀ་ཆུ་ཚོད་6་དང་ཕྱེད་ཀ་མ་རེད། 6་པ་ལ་བྷི་རེག་ཡོད་རེད་ཡ། 5་དང་ཕྱེད་ཀ་ནས་6་པ་བར་རེད། ལས་དུས་ང་ཚོ་ནས་ཚང་མ་ཁ་ལག་མཉམ་དུ་ཤེར་བྱེད་ཀྱི་ཡོད། ནེ་པ་ལིས་འགྲོ་འདྲ་མང་པོ་ཡོད་རེད་ཡ། ནེ་པ་ལིས་ཡོད་རེད། ཕི་ལི་པི་ནས་ཡོད་རེད། རྒྱ་གར་ཨ་ནི་ང་ཚོ་བོད་པ་ད་བོད་པ་ང་ད་ལོ་གོ་མ་ཤོར། འོ་འདི་འགྲོ་རེད་ཡ། འོ་འདི་ང་ཚོ་ཁ་ལག་ཚང་མ་ཤེར་བྱེད་ཀྱི་ཡོད། ལས་ཀ་བྱེད་ས་ཁོར་ཡུག་དཔེ་ཡག་པོ་ད། ཁ་ལག་རེད་ང་ཚོ་ཝརཀ་ཀལ་ཅར་ལས་དང་འདི་དཔེ་ཡག་པོ་རེད། ད་ལ་སི་ད་ད་ལྟ་ཉོ་རྒྱུ་ཚང་མ་པིང་རེད་ཤག་མ་ཤི་ན་ང་འདི་ཨ་འདི་ཨེམ་འགྲོ་དེ་འགྲིག་མེད་ད། ཚང་མ་པིང་ཉོ་འགྲོ་ད་ས་མེད་ད་ར། ཡིན་ནའི་ད་པིང་འགྲོ་གི་ཤག་ད་ལ་སི་འདི་ཡ་འདི་འདི་འདིར་ང་ཚོའི་དགུན་ཁ་གི་འདི་ཁ་ལོ་ཊེག་པེན་ཊི་དང་སྒང་ལ་གྱོན་ཡ་གི་སུཊ་ཡ། ད་དཔེར་ན་གནམ་གྲུ་ནང་ཊེ་རེ་ཝལ་འགྲོ་བྱེད་ནས་གནམ་གྲུ་ནང་འགྲོ་བྱེད་ཕར་ཚུར་ཊེ་རེ་ཝལ་འགྲོ་བྱེད་དུས་ཡང་དེ་ཚོ་དེ་སྐྱིད་ད་ལུག་ལུག་ཡང་དྲོ། ད་དེ་ཡང་ཅིག་གྱོན་སྟོན་ཤོག་ར། དེ་དེ་སྟབས་བདེ་ཏོག་ད། འདི་རེད། ཁྱོད་འགྲོ་ཐུབ་ཀྱི་ཤོག་ཟེར། རུམ་གྱི་ལྟད་མོ་གང་ཚོ་མཐོང་གི་འདུག་ད་འདི་རུ་རེད་ཤག་འདི་ཡང་དྲོ་རུ་ཞུ་དེ་ཡང་། བི་ཌིའོ་ནང་འདི་ངས་ནི་ཉོ་དུས་སྐབས་སུ་ཁོང་ཚོ་གི་ཞྭ་དང་ཞུ་རང་འདི་ག་འདྲ་བཞག་འདུག་ལབ་ན་དེ་ར། ཁ་ལར། ཀ་ལར་ཡོད་པིང་ལའིཊ་ཆེ་ར་སྙིང་རྗེ་མོ་འགྲོ་འདུག་ད་ལའིཊ་ས་ཏོ་ཡིན་ནའི་ད་ལྟ་ལྟ་ར་ཨ་འདི་ལའིཊ་འགྲོ་མི་འདུག་ཡ། ཨ་འདི་ཏིས་ཅིག་ག་ཞིག་འདི་ན་ལའིཊ་འགྲོ་ཁྱོད་ཚོ་ལའིཊ་འགྲོ་མཐོང་རྒྱུ་ཟེར་འདི་ལའིཊ་མི་འདུག་ཏིས་ཅིག་ཌག་ཚོ་རུ་ཌག་འགྲོ་ཌག་འགྲོ་ཞིག་རེད་ཤག་འདི་ཏིས་ཡ། གྲོ་ཏོག་འོག་ཏུ་ནང་ལོགས་པོ་དེ་ཚོ་ཡག་པོ་འདུག་འོ་འདི་གི་ད་ག་རང་རེད། ད་རིང་ག་ཚོད་ཉོས་ཤ་ལ་རྐང་བཞི་ལྔ་ཙམ་ཉོས་ད། ཨ་ནི་འདི་ཕྱི་ར་ཏིས་ཨ་མ་ཏིས་ནང་རུ་རུ་ཐོན་ཟེར། ཨ་ནི་ཨ་མ་ལ་ཅིག་གོ་ནས་ཅིག་ཨོ་ཌར་སྤྲད་པ། འོ་འདི་རེད་དཔེ་དྲོ་འདུག་ཡ། ད་དགུན་ཁ་འདི་རུ་གྱོན་བསྡད་ན་དེའུ་ད། ཨ་ནི་ད་ཏིས་ཅིག་ཀི་ལོ་ཡ་ཏིས་ཅིག་ཕར་ཡ་ཐབས་ཤེས་བྱེད་ཡ། དེ་ཉིན་ང་ཡོད་ཆགས་ས་ཀི་ལོ་ཤི་མ་ཤི་ཆགས་40། ད་45་མ་ལེས་ཆེ་རུ་འདི་རུ་ཆགས་སུ་ཡ། ད་ད་ལྟ་དགུན་ཁ་ར། གནམ་གཤིས་གྲང་མོ་དང་དུག་ལོག་ཏིས་ཅིག་སྟུག་པོ་འགྲོ་གྱོན་དུས་ཏིས་ཅིག་ཧེལ་ཐི་འགྲོ་མཐོང་གི་ད། ཨ་ནི་ཀི་ལོ་ཏིས་ཅིག་ཡར་འཕར་ཡ་གི་ཐབས་ཤེས་འགྲོ་བྱེད་ཀྱི་ཡོད། ཨོ་འདི་རེད། ཨ་ནི་ད་རང་རེད། འདི་མ་གཏོགས་གཞན་པ་ང་ག་མེད། ཨ་ནི་རྗེས་ནས་གུང་སེང་འགྲོ་གི་ར། ཨ་ནི་བི་ཌི་ཡོ་མང་པོ་བླུག་གོ། ཚང་མ་ལོ་ལྕགས་པོ་གནང་། གཞན་པ་ཞེ་དྲག་ཞེ་དྲག་ཁས་ལེན་མི་འདུག་ལས་ཤོག་ཨ་ནི་གལ་སྲིད་གསར་པ་ཡིན་པ་ཡིན་ནའི་མུ་མཐུད་ནས་ཡིན་ནའི་ཅི་ད་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་སབ་སི་ཀ་རའིབ་བྱེད་ཚར་རྒྱུ་གི་མི་དེ་ཚོ་ལ་ད་བི་ཝར་བར་ཚང་མ་ལ་ཨ་ནི་ད་ལྟ་བར་ལྟ་བ་ལ་ཐུགས་རྗེ་ཆེ། ཨ་ནི་བཟོད་སྒོམ་བྱས་པ་ལ་ཐུགས་རྗེ་ཆེ། ད་ལྟ་བར་དུ་བི་ཌི་ཡོ་བླུག་ཡང་ཆད་ཡང་བླུག་ཆད་འདྲ་བྱས་ནས་མང་པོ་བྱས་ས། ཡིན་ནའི་ད་ཨེ་ཀའུན་ཊི་དེ་མུ་མཐུད་བསྡད་བསྡད་རེད། ཨ་ནི་ག་དུས་ག་དུས་དུས་ཚོད་རག་ག་དུས་ག་དུས་ཀོན་ཊེན་ཊི་གསར་པ་འགྲོ་དང་ཅིག་ཊེ་རེ་ཝལ་བྱས་འགྲོ་དང་འདི་རག་ཡོད་ན། ཨ་ནི་བི་ཌི་ཡོ་བླུག་རྐྱང་བྱེད་དགོས། ཨ་ནི་མཉམ་དུ་ནོ་ལེ་ཇི་གསར་པ་འགྲོ་དང་ཨའི་ཌི་ཡ་གསར་པ་འགྲོ་དང་ཅིག་ཡག་པོ་ཕན་འདུག་འགྲོ་བསམ་པ་ཡིན་ན་ངས་དེ་ཚང་མ་དེ་ནང་ཤེར་བྱེད་དགོས། ཨ་འདི་རང་ཡིན། ཨ་ཚང་མ་ལོ་རྗེས་མ་མཇལ་ཡོང་། གཟིམ་འཇག་གནང་། ཨ་ནི་ཞོགས་ཀས་ལྟ་གི་ཡོད་ན་ཞོགས་པ་བདེ་ལེགས། ཉིན་གུང་ལྟ་ཡོད་ན་ཉིན་གུང་བདེ་ལེགས། དགོང་དག་ཉལ་གི་ཡོད་ན་གཟིམ་འཇག་གནང་དགོས། ད་ང་དེ་ཕྱིར་ཉལ་ཡིན། གཟིམ་འཇག་གནང་།